རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དེ་ངུ་བཞིན་པ་མ་བྱན་བློ་བཟང་འདུག་ཐུག་སོང་། མ་བྱན་བློ་བཟང་ལ་ཨ་ནི་དམིགས་བསལ་གྱི་རྒྱ་གར་གྱི་པཎྜི་ཏ་སློབ་དཔོན་ཙནྡྲ་གོ་མི་གི་རྣམ་ཐར་རྣམ་འགྱུར་དང་བཅས་ཏེ་ཡག་པོ་ཞེ་པོ་ཅིག་འདུག་ཞེས་འདུག་སོང་ཙང་ཁོང་ལ་དེ་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་རྣམ་འགྱུར་དང་བཅས་ཏེ་འདུག་ཅིག་གསུང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཡ། མ་བྱན་བློ་བཟང་ལགས། ཞལ་ལག་མཉེས་པོ་གནང་གོ། ད་དེ་རིང་ཞལ་ལག་དེ་མཆོད་ཚར་ནས་ངས་ཁྱེད་རང་ལ་རྒྱ་གར་གྱི་སློབ་དཔོན་ཙནྡྲ་གོ་མི་གི་རྣམ་ཐར་དེ་ཨ་ནི་དྲི་བ་བཏང་གི་ད་ཁྱེད་རང་དེ་ལན་ཏག་ཏག་གསུང་མ་གཏོགས། ད་ངས་དེ་གང་ཐུབ་ཐུབ་ཞིག་བཤད། ཨོ་ཡ་ཡ། གང་ཐུབ་ཐུབ་ཞིག་བཤད་ཐུབ་བྱེད་ཀྱིན་ད། ཨོ་ཡ་ཡ། ཨ་ལོ་ང་ལ་ཞལ་ལག་མཉེས་པོ་གནང་ཤོག་ཡ། ཨོ་ཡ་ད་མ་བྱན་བློ་བཟང་ལགས། བཀྲ་ཤིས་བདེ་ལེགས། ཨོ་གསུང་ཤོག་ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ། དེ་རིང་འདིར་ཕེབས་པ་དགའ་པོ་ཞེ་པོ་བྱུང་། ཨ་ནི་ཚོགས་གཙོ་ལགས་བཀའ་འདྲི་ག་རེ་གནང་ཡ་ཡིན་ན། དེ་རིང་དམིགས་བསལ་གྱི་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དེ་ད་གིན་ཞུས་པ་ནང་བཞིན་དེ་ཅིག་གསུང་རོགས་གནང་། ཨ་ལས། སློབ་དཔོན་ཙནྡྲ་གོ་མི་ཟེར་དེ་ད་དེ་དུས་རབས་དང་ཨ་ནི་གཅིག་གི་དུས་ཚོད་དེ་འདྲ་ངས་ཧ་གོ་མེད། ངས་སྒྲུང་འདྲ་བོ་དེ་ཀློག་མྱོང་པ། དེ་ཙནྡྲ་གོ་མི་དེ་རྒྱ་གར་ལྷོ་ཕྱོགས་ལ་འཁྲུངས་རེད། ཨ་ནི་ཕྱི་རོལ་པ་དང་རྩོད་པ་རྩོད་བྱས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྟགས་བསྟན་ཡས་ཀྱི་ལོ་རྒྱུས་འདྲ་བོ་ཅིག་ཡོད་རེད། ཨ་ནི་ཙནྡྲ་གོ་མི་གིས་སྐྱེ་བ་སྔ་ཕྱི་ཡོད་རེད། ཕྱི་རོལ་པས་སྐྱེ་བ་སྔ་ཕྱི་ཡོད་མ་རེད། ཨ་ནི་ཡོད་དང་མེད་ངས་རྟགས་མངོན་སུམ་དུ་བསྟན་དགོས། ང་འདི་ནས་ཤི་བྱས། ཨ་ནི་བུདྡྷའི་ཡུལ་གྱི་རྒྱལ་པོའི་སྲས་སུ་སྐྱེ་གི་ཡིན། ཁྱེད་རང་ཚོ་ངའི་ཁ་ལ་དཔྲལ་བ་བླུགས། དཔྲལ་བ་ལ་ནི་འབྲུམ་བུ་བཏགས་བྱས་ནི་བྱས། རྒྱལ་པོ་དཔང་དུ་བཞག་པ་རེད། ད་རྒྱལ་པོ་དཔང་དུ་བཞག་བྱས་ཨ་ནི་ཕུང་པོ་དེ་ཤི་བ་རེད། ད་ཙནྡྲ་གོ་མི་ཤི་བྱས་ཕུང་པོ་དེ་སྒམ་ནང་བླུགས་ར་སྒོ་ལྕགས་བརྒྱབ་བྱས་རྒྱལ་པོའི་བང་མཛོད་ནང་བཞག་པ་རེད། དེ་བྱེད་དུས་ད་ཟླ་བ་9་ཙམ་སྔོན་ལ། ཡི་གེ་ཤར་ཕྱོགས་རྒྱལ་པོའི་བུ་གཅིག་འཁྲུངས་རེད། བུ་དེ་འཁྲུངས་ཚུལ་ཨ་མ་ཨ་མ། ཨ་ནི་ཟླ་བ་9་ཙམ་གྱི་རིང་ལ་སྐུ་ལས་ཁག་མ་སོང་ངས་ཟེར་བྱས། སྐྱེས་མ་ཐག་ཏུ་ལབ་རེད། ཨ་མ་དེ་གིས་ཧ། བྱིས་པ་བཙས་མ་ཐག་ཏུ་གཏམ་མེད་པ་བསྟན་ཡས་ཡིན་པས་ཅང་མི་སྨྲ་བར་སྡོད་ཅིག་གསུངས་རེད། ཨ་ནི་བྱིས་པ་དེ་ལོ་8་ལ་མ་སླེབས་བར་དུ། ལན་ཅིག་དང་སྐད་ཆ་ཁྱོན་ནས་བཤད་ཡོད་མ་རེད། སྐད་ཆ་མ་བཤད་དགོས་དུས་ད། ཨ་ནི་བུ་ལྐུགས་པ་བུ་ལྐུགས་པ་ལབ་པ་རེད་པ་ཕ་དང་ཨ་མས། པ་ཕ་དེ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་རེད་ཤག་ཨ་ནི་པ་ཕ་དེ་ལ་ཕྱི་རོལ་པའི་དྲི་བ་མང་པོ་སླེབས་འདུག་ཨ། དྲི་བ་མང་པོ་སླེབས་ཡོང་དུས་ཙམ་པ། ཨ་ནི་པ་ཕ་དེ་དཀའ་ལས་ཁག་ནས་ད་ལན་རྒྱག་མ་འདུག་བྱས་བྱས། ཨ་ནི་ཐང་འདྲ་པོ་ཅིག་བྱས་བྱས་ཕྱི་ལོགས་ལ་བལྟས་འཆམ་འཆམ་ཕེབས་ཡིན་པ་རེད། ཨ་ནི་ཙནྡྲ་གོ་མི་དགུང་ལོ་8་ལས་ཀྱོག་བུ་ལྐུགས་པ་དེ་གིས། ག་ལེ་ག་ལེ་དེབ་དེ་ལྟ་ག་འགྲོ་ཡིན་པ་རེད། ལྟ་ག་འགྲོ་ཡིན་དུས་ཙམ་པ་ད་ཕྱི་རོལ་པའི་དྲི་བ་སླེབས་བྱས་ཨ་ནི་པ་ཕ་དཀའ་ལས་ཁག་པ་དེ་ལན་དེ་ཆ་ཚང་ཅིག་བརྒྱབ་ཡིན་པ་རེད་བུ་ལྐུགས་པ་དེ། ཡི་གེ་བྲིས་བྱས། ཨ་ནི་པཱ་ལགས་དེ་ཕྱི་ལོགས་ནས་ཚུར་ཕེབས་ཡོང་དུས་ཙམ་པ། ཨ་མ་ཨ་མ་དེ་རིང་ནང་ལ་སུ་སླེབས་བྱུང་། སུ་གང་སླེབས་མ་བྱུང་། ཨ་ནི་ངའི་དེབ་དང་ཤོག་གུ་ལ་སུས་ལག་པ་འཆང་སོང་ཡང་ཟེར་དུས་ཙམ་པ། ད་ཧ་གོ་མ་སོང་བུ་ལྐུགས་པ་དེ་དུ་བ་ཅིག་ཅིག་བྱས་ཤག་ཟེར་ལབ་པ་རེད། ཨ་ནི་ལན་ཚང་མ་རྒྱོབ་ཡོང་དུས་ཙམ་པ་དེ་བུ་ལྐུགས་པ་མ་ཡིན་པ་དེ། ད་ཁྱོད་ད་ལྟ་བར་དུ་གཏམ་མི་སྨྲ་བ་ག་རེ་ཡིན་པས་ཟེར་དུས་ཨ་མས་དེ་ག་རང་གསུངས་འདུག་བྱིས་པ་སྐྱེས་མ་ཐག་ནས་གཏམ་མི་སྨྲ་བ་ཅི་ཡིན་ནམ། ལྟས་ངན་རེད་གསུངས་པ་ཆགས་ནས་ངས་ལན་གཏམ་སྨྲས་མེད། ད་ད་ལྟ་ལན་དེ་འདྲས་རྒྱབ་པ་ཡིན་ན་ང་ག་འདྲས་བྱེད་དགོས་རེད་ཟེར། དེ་པཱ་ལགས་ཁྱེད་རང་ཐུགས་ཁྲལ་མ་གནང་ཟེར་ལན་ངས་རྒྱག་གོ་ཟེར་ལབ། དེ་འདྲས་ཞུ་ད་བུ་ལོ་ཆེན་པོ་ཆགས་ཡག་ཡག་ཡག་སླེབས་ཡོང་དུས་ཙམ་པ། ཨ་ནི་རྒྱལ་པོ་གཅིག་གི་བུ་མོ་གཅིག་ལ་མནའ་མ་དགོས་ཀྱི་མག་པ་དགོས་ཀྱི་ཡོད། ད་དེ་ལ་སྐད་བཤད་ཡོང་དུས་ཙམ་པ། ཕས་ཁས་ལེན་པ། ཁས་ལེན་དུས་ཙམ་པ་ད་མག་པ་ཕེབས་རེད། མག་པ་ཕེབས་དུས་སྐྱེ་དམན་ཡི་ངོ་ཤེས་ཀྱི་ཡོད་མ་རེད། ཨ་མ་ཡི་ངོ་ཤེས་ཀྱི་ཡོད་མ་རེད། པ་ཕ་ཡི་ངོ་ཤེས་ཀྱི་ཡོད་མ་རེད། ད་ཉི་མ་གཅིག་འདུག་ཅེས་ཐོག་ཁ་འདི་ལ་མར་ཅིག་གཟིགས་ཞིབ་ལ་ཕེབས་ཡིན་པ། ཨ་མ་དེ་གིས་ཏཱ་ར་ཏཱ་ར་ཟེར་ལབ་ཡིན་པ་རེད། འོ་ཟེར། ཨ་མ་ལགས་འདི་ནི་ཞེ་པོ་ཅིག་མཁས་པ་ཡིན་ས་རེད་ད། རྗེ་བཙུན་སྒྲོལ་མ་ལ་ཡི་བཀའ་བཏང་འདུག་ཐུགས་ལ་མཁྱེན་བྱས། ད་རྗེ་བཙུན་སྒྲོལ་མ་ག་དུས་ཕེབས་ཀྱི་ཡིན་ན་བསམ་པ་རེད། ཨ་ནི་གཟིགས་ཤོག་རེད། ཨ་ནི་ཁོ་རང་གི་སྐྱེ་དམན་ཡིན་མཁན་གྱི་སྐྱེ་དམན་དེ་གིས་ལའོ་ཟེར་ལབ་པ་རེད། འོ། ད་ངའི་སྐྱེ་དམན་དེ་རེད་ཤག་རྗེ་བཙུན་སྒྲོལ་མ་དེ་ཙནྡྲ་གོ་མི་གི་འདི་རེད། ཡི་དམ་གྱི་ལྷ། ཨོ་ཡི་དམ་ལྷ་དང་མཚན་གཅིག་པ་ཡིན་ན། ཆུང་མ་ལ་ལེན་ན་འགྲིག་གི་མ་རེད་ཟེར། ཙནྡྲ་གོ་མི་ཆོས་ཐོག་ལ་ཕེབས་རེད། ཆོས་ཐོག་ལ་ཕེབས་ཡོང་དུས་རྒྱལ་པོ་རེད་དོ། དེ་རྒྱལ་པོ་རེད་དོ། ཨ་ནི་དམག་མི་བཏང་བྱས་ཙནྡྲ་གོ་མི་མི་འཇིགས་མི་འཇིགས་ཟིན་དགོས་ཡོད། ཙནྡྲ་གོ་མི་འདུག་བྲོས་བྱས་ཤིང་ནགས་དཀྱིལ་ལ་ཕེབས་བྱས་ནཱ་ལེནྡྲ་ལ་ཕེབས་ཡིན་པ། ནཱ་ལེནྡྲ། ཨོ། ནཱ་ལེནྡྲ་ལ་ཕེབས་ཡོང་དུས་ཙམ་པ། ནཱ་ལེནྡྲ་ལ་ད་དེ་དུས་མཁས་པ་དེ་ཚོ་དགོངས་དག་ལ་བཞུགས་འདུག་ཨ། སློབ་དཔོན་ཟླ་བ་གྲགས་པ་དགོངས་དག་ཁོ་རང་བཀག་བཞུགས་ཡོད་ཟེར། ཕྱི་རོལ་པ། ཕྱི་རོལ་པ་དང་རྩོད་པ་རྩོད་ཡོང་མང་པོ་སླེབས་དུས་ཙམ་པ། ནང་ལ་མ་བཏང་ཡའི་ཆེད་དུ་དགོངས་དག་འདི་ནས་མར་ཚར་བཅད་བྱེད་དགོས་ཟེར། ཨ་ནི་སློབ་དཔོན་ཟླ་བ་གྲགས་པའི་ཞོགས་ལ་ཡར་ལངས་བྱས་བཞུགས་ཡིན་པ་རེད། ཨ་ནི་ཟླ་བ་གྲགས་པའི་བསམ་བློ་ལ་མི་དེ་གུས་པ་དང་ཞུམ་པ་མེད་པ་ཁྲིམས་དེ་ལངས་བསྡད་པ་གང་ཡིན་ན་བསམ་པ་རེད། ཡིན་ན། ཁྱོད་གང་ནས་བྱོན་ནམ་ཟེར། ཙནྡྲ་གོ་མི། ཟླ་བ་གྲགས་པས་གསུངས་པ་རེད། ཙནྡྲ་གོ་མིས་ང་ལྷོ་ཕྱོགས་ནས་འོང་ཟེར་བྱས་ཚིག་དྲག་པོ་ལབ་རེད། ཨ་ནི་ཟླ་བ་གྲགས་པའི་ཐུགས་ལ་ད་ཙནྡྲ་གོ་མི་ཟེར་གྱི་ལྷོ་ཕྱོགས་ལ་ཡོད་རེད་ཟེར་གྱི། ཅི་ཤེས་སམ་ཟེར་དང་ཁྱོད་ཅི་ཤེས་སམ་ཟེར། ཟླ་བ་གྲགས་པས་མཁྱེན་གྱི་ཡོད་རེད། ལྷོ་ཕྱོགས་ལ་ཙནྡྲ་གོ་མི་ཟེར་གྱི་མཁས་པ་ཅིག་ཡོད་རེད་ཟེར། ཁྱོད་ཙནྡྲ་གོ་མི་མ་ཡིན་ནམ་གསུངས་རེད། འཇིག་རྟེན་པ་རྣམས་ཀྱིས་དེ་ལྟར་འདོགས་སོ་ཞེས་གསུངས་རེད། འོ་ད་ཁྱོད་པཎྜི་ཏ་ཆེན་པོ་གློ་བུར་དུ་ཕེབས་པ་མི་ལེགས་སོ། འུ་ཅག་རྣམས་ཀྱིས་བསུ་བ་བྱ་དགོས་པས་ཁྱོད་རྣམས་ཕྱི་བཤོལ་གྱིས་ཤིག་གསུངས་པ་རེད། ཕྱི་ལོགས་མར་ཕེབས། མར་ཕེབས་ཤོག་བསུ་བ་ཞུ་གི་ཡིན། བསུ་བ་ཞུ་གི་ཡིན། ཨ་ནི། ནཱ་ལེནྡྲ་དགེ་འདུན་རྡོ་རྗེ་ཟླ་བ་གྲགས་པ་གིས་ཨ་ནི། ཡར་བསུ་བ་ཞུས་རེད། བསུ་བ་ཞུ་དུས་ཙམ་པ་འཇམ་དཔལ་དབྱངས་སྐུ་གཅིག་མཉམ་དུ་གདན་འདྲེན་ཞུས་རེད། དེ་དུས་ཙམ་པ་ཕེབས་འགྲོ་གཉིས་དགོས་རེད། ཕེབས་འགྲོ་གཉིས་ནང་ནས་གཅིག་ནང་འཇམ་དཔལ་དབྱངས་བཞག་གཅིག་ནང་ཙནྡྲ་གོ་མི་བཞག་མ་གཏོགས། སློབ་དཔོན་ཙནྡྲ་གོ་མི་ང་ཁྱིམ་པའི་རྟེན་ཅན་ལ་རབ་བྱུང་གི་བསུ་བ་ཅན་ཙནྡྲ་གོ་མི་དེ་ཁྱིམ་པ་རེད་མ་རེད། འཇམ་དཔལ་དབྱངས་སྐུ་གཅིག་མཉམ་དུ། ཁྱིམ་པ་དེ་གདན་འདྲེན་གྲྭ་པས་གདན་འདྲེན་ཞུས་པ་ཡིན་ན། འཇིག་རྟེན་པ་རྣམས་ཀྱིས་ཁ་བཏང་གི་རེད། བྱས་བྱས་འཇམ་དཔལ་དབྱངས་གདན་འདྲེན་ཞུ་གི་ཡོད་པའི་ཚུལ་བྱས་བྱས། ཨ་ནི་འཇམ་དཔལ་དབྱངས་སྐུ་གཅིག་དང་ཙནྡྲ་གོ་མི་སྐུ་གཅིག་མཉམ་དུ་གདན་འདྲེན་ཞུས་རེད། ཨ་ནི་ཙནྡྲ་གོ་མིས་འཇམ་དཔལ་དབྱངས་སྐུ་དེ་ལ་བསྟོད་ར་ཞེ་པོ་ཞིག་བཏང་པ་རེད། འཇམ་དཔལ་དབྱངས་ཟེར་ཤེས་རབ་ཀྱི་ལྷ་ཡིན་པས་ཡིན་རོགས། ཤེས་རབ་ཆེན་པོ་ཡོད་པ་དང་ཞེ་པོ་དང་འཇམ་དཔལ་དབྱངས་དེ་གད་མོ་ཤོར་རེད། འཇམ་དབྱངས་བཞད་གད་མ་ཟེར་བྱུང་རེད། ནཱ་ལེནྡྲ་ལ་རྟགས་དང་པོ་དེ་འདི་བྱུང་རེད། འདི་ནས་ཡར་ནཱ་ལེནྡྲ་ལ་ཡར་ཕེབས་བྱས་ཨ་ནི་འདུག་བཞུགས་ཡོང་དུས། ཨ་ནི་ཙནྡྲ་གོ་མི་བཞུགས་ས་གི་ད་ལྟ་ཤག་ཅིག་ཡོད་རེད་བ། དེ་གི་ནང་ལ་སྤྱན་རས་གཟིགས་ཀྱི་རྡོའི་ནང་ལ་ཡོད་རྒྱུ་སྐུ་ཅིག་ཡོད་ས་རེད། འོ་དེ་འདུག་བྱས་མ་གཏོགས་གཞན་པ་ཡོད་མ་རེད། ཨ་ནི་རྗེ་བཙུན་སྒྲོལ་མའི་ཐང་ག་ཅིག་ཡོད་ཡིན་པ་རེད། དེ་ནས་འདུག་བྱས་བྱས། ད་ཙནྡྲ་གོ་མི་དང་ཟླ་བ་གྲགས་པ་ཡིན། ཙནྡྲ་གོ་མི་ཟེར་དེ་འདི་རེད། སེམས་ཙམ་པའི་ལྟ་བ། སེམས་ཙམ་པའི་སློབ་དཔོན་རེད། ཟླ་བ་གྲགས་པ་དེ་དབུ་མ་པའི་ལྟ་བ་རེད། རེད་རེད། དེ་བྱེད་དུས་ཁོ་རང་གཉིས་རྩོད་པ་རྩོད་དགོས་ཡོད་གསུངས་རེད། ཨ་ནི་རྩོད་པ་རྩོད་ཡོང་དུས་ཙནྡྲ་གོ་མི་གིས་ཞོགས་ཀས་ག་ཚོད་ལབ་པ་དེ་ལན་རྒྱག་དགོས་རེད། དགོང་དག་ཚོད་བྱེད་དུས་ལན་རྒྱག་ཐུབ་ཀྱི་མ་རེད། ཨ་ནི་ང་སང་ཉིན་ལན་རྒྱག་དགོས་ཟེར་བྱས་ལོག་ཐེག་དགོས་རེད། ཨ་ནི་ད་ག་རང་བྱས་ཏེ་ཉི་མ་མང་པོ་ཅིག་འགྲོ་གི་རེད། སང་ཉིན་དེ་དེ་ཟླ་བ་གྲགས་པའི་བསམ་བློ་ལ། ཨ་ཙི་དེ་དགོང་དག་ལན་རྒྱག་ཡ་མི་འདུག་ཡིན་ནའང་ཞོགས་ཀས་ཏག་ཏག་ལན་རྒྱག་ཡ་ཞིག་འདུག་ཁོ་ལ་ལབ་ཉེན་ཅིག་ཡོད་ས་རེད་བསམ་བྱས་བྱས། ཟླ་བ་གྲགས་པ་ག་ལེ་ག་ལེ་ཁོའི་གཞུག་གུ་ཕེབས་ཡིན་པ་རེད། ཕེབས་ཡོང་དུས་ཙམ་པ། ཙནྡྲ་གོ་མི་ལ་སུས་ལབ་དགོས་རེད་ཟེར་ན། སྤྱན་རས་གཟིགས་མཛུ་གུ་མ་ཅིག་ཡོད། སྤྱན་རས་གཟིགས་ཅིག་ཡོད། སྡུག་གུ་མ་ཅིག་སྡུག་གུ་མ་དེ་སྐད་བཤད་ནས་ད་སང་ཉིན་འདི་ཟེར། འདི་ཟེར་དུས་འདི་བཤད་དགོས། འདི་བཤད་དུས་འདི་བཤད་དགོས་རེད་ཟེར། མཛུ་གུ་བརྐྱངས་ནས་གསུང་གི་རེད། ཨ་ནི། ཟླ་བ་གྲགས་པས་ནམ་སང་འཕགས་པ་འཕགས་པ་སེམས་ཅན་ལ་ཉེ་རིང་མི་མངའ་ངམ་ཟེར་སྒོ་བརྡུངས་རེད། སྒོ་བརྡུངས་ཡོང་དུས་སྤྱན་རས་གཟིགས་མཛུ་གུ་མ་དེ་མཛུ་གུ་འདི་འདྲ་ཟིག་ལྷག་པ་རེད། ཕར་བསྡུ་ཐུབ་ཡོད་མ་རེད། ཕར་བསྡུ་མ་ཐུབ་དུས་མཛུ་གུ་མ་ཟེར་རྟགས་གཉིས་པ་བྱུང་། རྟགས་གཉིས་པ་དེ་བྱུང་རེད། དེ་ནས་འདུག་བྱས་དེ་ནས་ནཱ་ལེནྡྲ་གཡས་གཡོན་ལ་ཨ་མ་གཅིག་ལ་བུ་མོ་གཅིག་བྱས་བྱས། ཨ་ནི་བུ་མོ་དེ་ལ་ཆང་ས་རྒྱག་ཡ་ལ་པེ་ཤ་མང་པོ་སྤྲད་དགོས་འདུག་པེ་ཤ་མང་པོ་སྤྲད་དགོས་དུས་ད་ཁོ་གཉིས་སྐྱོ་པོ་རེད་འདུག་ད་སྤྲད་མ་ཐུབ་བྱས་ཨ་ནི་སློང་རྒྱག་འགྲོ། ད་ནཱ་ལེནྡྲ་ཟེར་དེ་ལ་བྱང་ཆུབ་སེམས་དཔའ་དཔེ་མང་པོ་ཡོད་རེད། ཁོ་རང་ཚོས་སྦྱིན་པ་གནང་གི་རེད། ཟླ་བ་གྲགས་པའི་ཤག་ལ་ཕེབས་རེད། འགྲོ་རེད། མོ་དེ་དང་བུ་མོ་དེ། སློབ་དཔོན་ཟླ་བ་གྲགས་པས་གསུངས་རེད། ད་ང་ནི་དགེ་སློང་དགེ་རྐྱང་ཡིན། ག་སྐུ་ཅིག་མེད། ད་ཁྱེད་རང་གཉིས་ལ་རྔན་པ་ཅིག་འབུལ་ཁ་འདྲ་པོ་དགོས་ཀྱི་ཡོད་ན། མི་སྒེར་ལ་དགེ་བསྙེན་ཅིག་ཡོད། ཙནྡྲ་གོ་མི། འོ་དེ་ལ་རྒྱུ་དང་གཅིག་སྤྲད་ཡོད་ན་སྤྲད་ཡོད། ང་ལ་སྤྲད་ཡ་ག་སྐུ་ཅིག་མེད་གསུངས། ཙནྡྲ་གོ་མི་རྩར་འགྲོ་རེད། ཙནྡྲ་གོ་མི་དེ་ལས་སྡུག་ག་ཡོད། ག་སྐུ་ཅིག་སྤྲད་ཡ་ཡོད་མ་རེད། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ཅིག་ཐང་ག་ཅིག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། འདུག་ཟེར། རྗེ་བཙུན་སྒྲོལ་མའི་ཐང་ག་དེ་ནང་ལོགས་ནས་རྒྱན་ཆ་ཅིག་ཡོད་རེད་བ། སྒྲོལ་མའི་རྒྱན་ཆ་དེ་འདུག་བྱས་ཙནྡྲ་གོ་མིའི་པང་པ་ལ་ཟག་ཡིན། ཟག་ཡིན་དུས་འདུག་གནང་བཞག་ད། ཙནྡྲ་གོ་མིས་གནང་བཞག་ཨ་ནི་ཨ་མ་དང་བུ་མོ་གཉིས་དགའ་ཐག་ཆོད་ཀྱི་རེད་བ། ཨ་ནི་འདུག་སེ་ཡར་ལྟ་དུས་རྗེ་བཙུན་སྒྲོལ་མའི་སྐུ་ལ་རྒྱན་ཆ་ཡོད་མ་རེད། སྒྲོལ་མ་རྒྱན་མེད་པ། རྟགས་མཚན་པ་གསུམ་ཙནྡྲ་གོ་མི་བསྟན་རེད། དེ་སེམས་ཙམ་པའི་ལྟ་བ་བྱས་ནས་རེད། ཨ་ནི་ད་ག་ཟེ་ཡིན་ཐུགས་རྗེ་གནང་། ཨ་ལེ་ལེ་ལེ། རེད་རེད། ཨོ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དེང་གི་འདི་ན་གཅིག་ཆད་འགྲོ་འདུག་ག་རེ་ཟེར། ཁྱོད་གང་ནས་འོང་ཟེར་དུས་ལྷོ་ཕྱོགས་ནས་འོང་ཟེར་བ། ཨ་ནི་ཆོས་ཅི་ཤེས་སམ་ཟེར། ད་སྒྲ་པཱ་ཎི་པ། ཨ་ནི་འཇམ་དཔལ་མཚན་བརྗོད་བསྟོད་པ་150་པ་འདི་གསུམ་ཤེས་ཀྱི་ཡོད་གསུངས་དུས། སྒྲ་པཱ་ཎི་པ་ཤེས་ཀྱི་ཡོད་གསུངས་དུས། རིག་གནས་ལ་མཁས་པ་དེ་བྱས། འཇམ་དཔལ་མཚན་བརྗོད་ཤེས་ཀྱི་ཡོད་གསུངས་དུས་སྔགས་ལ་མཁས་པ་དེ་བྱས། ཨ་ནི་བསྟོད་པ་150་པ་ཤེས་ཀྱི་ཡོད་གསུངས་དུས་མདོ་ལ་མཁས་པ། ད་མདོ་སྔགས་རིག་གནས་དང་བཅས་པ་ལ་དངོས་གནས་མཁས་པ་ཅིག་རེད་ཤག་དགོངས་བྱས། ཁྱོད་ཙནྡྲ་གོ་མི་ཡིན་ནམ་ཟེར་འདུག་ཟེར་ར། འོ་དེ་ཏིག་ཅིག་བྱས་ཤག་དཔེ་ཡག་པོ་གསུངས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ།